འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་9་པའི་ཚེས་པ་26་ཕྱི་མ་ནས་བོད་ཟླ་10་པའི་ཚེས་པ་2་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ན་ཚེས་ཆ་བཟང་བ་ཞིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9་པའི་ཚེས་པ་26་ཕྱི་མ་དང་སྤྱི་ཟླ་11་པའི་ཚེས་9་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་མེ་རླུང་འཕྲད་པའི་དར་ཚེས་ཤིན་ཏུ་བཟང་བ་དང་། དེ་བཞིན་དབང་བསྐུར་བ་དང་སྦྱིན་སྲེག་བྱ་བ། རབ་ཏུ་བྱུང་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། རྟ་གླང་འདུལ་བ། ལྷ་ཁང་རྨང་གཞི་འདིང་བ། མཁར་ལས་ལ་སོགས་དཔེར་ན་ཁྱིམ་གསར་འཛིན་པ་དང་ཁང་པ་སྤོ་བ། གཏེར་སྲེག་མོ་རྩིས་རྒྱག་པ། སྐྱེ་ཤིང་བཙུགས་པ། ཞིང་སོགས་ས་བོན་གདབ་པ། ལས་དོན་གཉེར་བ། ཆང་བཙོ་བ་བཅས་ལ་བཟང་། ཁྱད་པར་དུ་ལོ་ཟླ་སྟག་དང་ཡོས་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་ཟླ་གླང་དང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་རྒྱས་པའི་ལམ་འགྲོ་ཆུང་བ་ཡོད། ཚེས་ཀྱི་ལོངས་སྤྱོད་དབང་གིས་བག་མེད་གནམ་སྒོ་ཚེས་གོང་འདི་ན་འཛུལ་ཡོད་པས། ཆང་ས་དང་བག་མ་གཏོང་ལེན་གྱི་རྟེན་འབྲེལ་སོགས་འགོ་བརྩམ་མི་རུང་། གལ་སྲིད་བརྩམ་རྒྱུ་ཁེལ་ཚེ་ཟླ་ནག་གི་བཅོས་ཐབས་སུ་དར་རམ་རས་དཀར་པོ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུང་གུ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་དེ་ཡི་ཉེས་པ་ཟློག་ཐུབ། བོད་ཟླ་9་པའི་ཚེས་པ་29་དང་སྤྱི་ཟླ་11་པའི་ཚེས་12་རེས་གཟའ་ཉི་མ་གསོ་སྦྱོང་མཁས་པས་དགེ་བ་སོགས་དང་སྡིག་པ་སྦྱོང་བར་བྱ། སྐབས་དེར་འབྱུང་འཕྲོད་མེ་རླུང་འཕྲད་པའི་སྔ་དྲོ་ཆུ་ཚོད་9་དང་སྐར་མ་23་བར་ཚེས་ཆ་བཟང་བ་ཡོད། དུས་ཡུན་འདིའི་རིང་ལྷ་གསོལ་གཏོང་བ་དང་རླུང་རྟ་གཏོང་བ། དར་འཛུགས་པ་བཅས་མ་གཏོགས་གལ་ཆེའི་ལས་དོན་གཉེར་མི་རུང་། ཁྱད་པར་དུ་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་གནང་མི་རུང་བ་ཡིན། བོད་ཟླ་10་པའི་ཚེས་པ་1་དང་སྤྱི་ཟླ་11་པའི་ཚེས་14་རེས་གཟའ་མིག་དམར་འབྱུང་འཕྲོད་མེ་ཉི་འཕྲད་པའི་ཚེས་ཆ་བཟང་། འདི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། རླུང་རྟ་གཏོང་བ་དང་ལྷ་གསོལ་བྱ་བ། དར་ཆེན་འཛུགས་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། མདོས་ཟོར་འཕེན་པ། ཁྱི་གསོ་བ། ཚོང་ལས་གསར་འཛུགས། ཁྱིམ་སྤོའམ་མཁར་ལས་འགོ་འཛུགས་བཅས་ལ་བཟང་བ་ཡིན། ཉི་མ་འདིའི་འཛེམ་བྱ་གཙོ་བོ་ནི། ཁྱིམ་དུ་དགའ་བོ་ཉེ་བོ་སོགས་མགྲོན་འབོད་བྱེད་མི་རུང་། ཐུགས་སྣང་དགོས་རྒྱུ་ལ་སྔ་དྲོ་ཆུ་ཚོད་10་དང་སྐར་མ་12་ནས་ཚོང་ལས་གསར་འཛུགས་ཀྱི་ལས་རིགས་སོགས་འགོ་བརྩམ་མི་རུང་བ་ཡིན། བོད་ཟླ་10་པའི་ཚེས་པ་2་དང་སྤྱི་ཟླ་11་པའི་ཚེས་15་རེས་གཟའ་ལྷག་པ་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། འདིའི་ཉིན་རིམ་གྲོ་ལྷ་གསོལ་གཏོང་བ་དང་དབང་བསྐུར་བ། བསྟན་བཅོས་རྩོམ་པ། ཆོས་བཤད་པ་དང་ཉན་པ། རླུང་རྟ་དར་ལྕོག་བཙུགས་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། རྟེན་བཞེངས་པ། རྫིང་ཡུར་ཁྲོན་པ་འཁྲུ་བ། རྒྱན་གསར་པ་གྱོན་པ། ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་དུ་ལོ་ཟླ་ཕག་དང་བྱི་བ་གཉིས་ཀྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་ཟླ་རྟ་དང་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པའི་ལམ་འགྲོ་ཞན་པ་འདུག་ཉི་མ་འདིའི་འཛེམ་བྱ་གཙོ་བོ་ནི། ཆང་སའི་བག་མ་གཏོང་ལེན་དང་ཚོང་ལས་གསར་འཛུགས། དེ་བཞིན་ཆུ་ཚོད་10་དང་སྐར་མ་12་ནས་ཕྲུ་གུའི་སྐྱེས་སྐར་དང་ཕྲུ་གུ་མ་ཆགས་ཐོག་མའི་ཁྱིམ་ནས་སྒོ་འདོན་མི་རུང་། གཞན་ཡང་ཚེས་གོང་ན་སྲེག་རྫས་ཡང་འཁེལ་བས། ནད་པར་གཏེར་སྲེག་བྱ་རྒྱུ་འཛེམ་དགོས་པ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་9་པའི་ཚེས་པ་26་དང་བོད་ཟླ་10་པའི་ཚེས་པ་2་བཅས་ལ་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།